དཔེར་ན་ཤིང་ཨ་ཤོ་ཀ་ཟེར་མི་ཅན་གྱི་ཤིང་སྡོང་དེ་ཉི་མ་རེ་རེ་དང་ཟླ་བ་རེ་རེ་ལོ་རེ་རེ་ལ་ག་ཚོད་ཙམ་དང་རིང་པོ་དེ་ཡལ་ག་རིང་པོ་བཤད་ཐུབ་ཀྱི་རེད། ག་ཚོད་ཙམ་གྱི་ཡལ་ག་ལོ་མ་མང་པོ་བཤད་ཐུབ་ཀྱི་རེད་ཟེར་ན། འཕེལ་ཚད་དེ་ཕ་གཅིག་སུ་གཅིག་ཚད་བཟུང་ཐུབ་ཀྱི་མ་རེད་གསུངས། དེའི་འཕེལ་ཚད་དེ་ལས་ཀྱང་ལས་དགེ་སྡིག་གཉིས་ཀྱི་དེ་ནི་འཕེལ་རིམ་དེ་ཆེ་གི་རེད། མྱུར་གི་རེད། མགྱོགས་གི་རེད་གསུངས་ནས་དེ་ནི་ལོ་རྒྱུས་ཐོག་ནས་གསུངས་བཞག་སོང་། དེ་ནང་གི་ལྟ་བུ་ཅན་གྱི་ཡིན་དུས་རང་རྒྱུད་ལ་གྱུར་པའི་ཆགས་སྡང་རྨོངས་གསུམ་གྱི་དེ་ནི་རང་ཚོད་རང་གིས་མི་ཟིན་ནས་ཀྱི་རང་སེམས་ཆགས་སྡང་རྨོངས་གསུམ་གྱི་རྗེས་སུ་ཅིག་རྒྱུག་ཚར་ནས་བཟུང་དེ་ལ་དེ་ནི་ཅིག་ལས་སྡིག་པ་ཐམས་ཅད་དེ་དངོས་སུ་གང་འཚལ་ཚུལ་དམིགས་ཡུལ་དུ་བཟུང་རེ་བ་བརྒྱབ་ནས་སྒྲུབ་དགོས་རེ་ཡོད་མ་རེད་དོ། རེ་བ་མེད་བཞིན་དུ་ངང་ངམ་ཤུགས་ཤུགས་སྒོ་ནས་སྡིག་པ་དེ་དེ་ནི་བརྒྱ་འགྱུར་སྟོང་འགྱུར་གྱི་འཕེལ་ཆེ་རུ་འགྲོ་རྒྱུ་འདྲ་བོ་དང་། ཆུང་ཆུང་ཐམས་ཅད་ཆེ་རུ་འགྲོ་རྒྱུ། ཉུང་ཉུང་ཐམས་ཅད་མང་རུ་འགྲོ་རྒྱུ། འོ་ད་དེ་ཤིང་ཨ་ཤོ་ཀ་ཡི་འབྲས་བུ་ལོ་མ་སྐྱེས་པ་དེ་ལས་ཀྱང་འཕེལ་རྒྱ་ཆེ་རྒྱུ་དང་འཕེལ་རིམ་མྱུར་གི་རེད་གསུངས་ནས་དེ་བསྟན་ཡོད་པ་ལྟ་བུ་དེ་འདྲའི་གི་དོན་དག་དེ་ཧ་མ་གོ་བ་གི། མདོ་དོན་ཚུར་བསྡུ་དགོས་པ་ན་དོན་དག་གསུམ་པ་འདི་ནི་གོ་རྟོགས་ཤེས་རྟོགས་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་བཀའ་རིན་པོ་ཆེ་དང་རྗེས་འཇུག་མཁས་པ་ཚད་ལྡན་ཐམས་ཅད་བསྟན་བཅོས་རིན་པོ་ཆེ་ཐམས་ཅད་ལ། མདོར་ན། ཨེ་ཤེས་མི་ཤེས་བལྟ་རྒྱུ་གྱི་ཤེས་ཡོན་དང་སློབ་སྦྱོང་བྱེད་ཀྱི་མྱོང་བ་ཉམས་མྱོང་བྱེད་རྒྱུ་འདྲ་པོ་དེ་སོགས་ཐམས་ཅད་ཀྱི་དེ་ནི་མ་འདང་གསུང་རྒྱུ། ཨེ་ཤེས་བལྟ་མ་མྱོང་བའི་རྒྱུ་མཚན་གྱིས་ཤེས་མཁན་མེད་གསུངས་རེད། ཤེས་མཁན་མེད་ཚར་བའི་རྒྱུ་མཚན་ལ་བརྟེན་ནས་དེ་ནི་རང་གི་སེམས་ལུས་ངག་ཡིད་གསུམ་ཀ་དེ་ཆགས་སྡང་རྨོངས་གསུམ་གྱི་རྗེས་སུ་ཇེ་རྒྱུག་ཇེ་རྒྱུག་ཞིག་དེ་རྒྱུག་ཚར་ནས་བཟུང་དེ་ལ་ནང་སངས་རྒྱས་ཀྱི་བསྟན་པ་ཐམས་ཅད་ནི་ཇེ་འགྲིག་ཇེ་འགྲིག་རེད། འཇིག་རྟེན་འཁོར་བའི་གི་གནས་ཚད་ཐམས་ཅད་དུ་སྡུག་སྡིག་པའི་གི་རང་བཞིན་ནི་ཇེ་འཕེལ་ཇེ་འཕེལ་འགྲོ་རྒྱུ་དེ་ནི་རང་ཆས་སུ་བྱུང་རྒྱུ་ཅིག་དེ་འདྲ་རེད་གསུངས་རེད། ཅེས་བཞིན་པ་མ་གོ་བའམ་གསུངས་རེད། གོ་ཡང་ཡིད་མ་ཆེས་པའི་གི་རྟགས་བསྟན་པ་ཡིན་པས་ན་གསུངས་རེད། སྙན་ནས་ངེས་འབྱུང་གི་བློ་བཅོས་མ་མ་ཡིན་པ་རྒྱུད་ལ་སྐྱེས་པ་ཞིག་ཡིན་ན་གསུངས་ཏེ། ད་ངེས་འབྱུང་གི་སྐྱེ་དང་སྐྱོ་ཤས་རྒྱུད་ལ་སྐྱེས་ཟིན་པའི་གི་ཆོས་པ་ཚད་ལྡན་ཅན་གྱི་ཡིན་ནས་བཟུང་དེ་ལ། ད་འཇིག་རྟེན་འདི་སྣང་གི་ནི་ཕུན་ཚོགས་དེ་ཚོ་ཐམས་ཅད་ཕྱུག་པོ་ཀླུ་ལྟ་བུ་ཡོད་ཀྱང་འདྲ། ཕྲན་བུ་ལ་གནམ་ལྟ་བུ་ཅིག་འོ་ད་རྒྱུ་རྫས་དཔལ་འབྱོར་ཐམས་ཅད་ཀྱི་ནོར་བུ་རྐྱང་རྐྱང་གི་ཁ་ཟས། ནོར་བུ་རྐྱང་རྐྱང་གི་གནས་མལ་ལོངས་སྤྱོད་བྱེད་ཐུབ་མཁན་གྱི་དེ་ནི་ཀླུ་ཡི་རྒྱལ་པོ་ལྟ་བུ་ཅིག་ཡོད་ཀྱང་འདྲ། ཕྲན་བུ་དེ་ནམ་མཁའི་རླུང་ལྟ་བུ་ཅན་ཅིག་གི་ད་ཐོབ་གོ་ས་དང་སྙན་གྲགས་དབང་ཆ་ཁེ་གྲགས་ཡོད་མི་ཅན་གྱི་དེ་འདྲ་ཡིན་ཀྱང་འདྲ། བཙན་པོ་ལ་ཐོག་ལྟ་བུ་ཅན་ཅིག་ཡིན་ཀྱང་འདྲ། འཁྱོག་པོ་དང་མཛེས་མ་ལ་དེ་ནི་གར་ཟེར་དགོས་རེད། འཇའ་ཚོན་ལྟ་བུ་ཅིག་ཇི་ལྟ་བུ་ཅིག་འདྲ་བ་ཇི་འདྲ་བ་མཐོང་ཡང་། དེ་ལ་རྟག་པ་དང་བརྟན་པ་སྙིང་པོ་དང་ཏིལ་འབྲུ་ཙམ་ཡང་མེད་པ་ཅིག་ཅིག་ད་གནས་སྐབས་ཙམ་རེད། ཁོ་གནས་སྐབས་ཙམ་གྱིས་ཕྱུག་པོ་ཀླུ་ལྟ་བུ་ཡོད་ན་ཁོ་ཤ་ཚ། གནས་སྐབས་ཙམ་གྱིས་དཔེར་ན་མདོ་གསུམ་རྨི་ལམ་ནང་གི་དེ་ནི་ཡ་ཕྱུག་པོ་གི་རྨི་ལམ་ལྟ་བུ་ཅན་གྱི་སྐྱིད་པ་རེད། གཉིད་སད་ཚར་དུས་ནི་ཡོད་མ་རེད། ཚར་ཚར་རེད། དེ་ནང་གི་རེད། ཁོ་ད་ལྟ་ཕྱུག་པོ་རེད། དེ་མི་འབྱོར་ཕྱུག་ལྡན་ཡིན་པའི་སྐབས་ཁུ་རུ་ཁུ་རུ་ཧ་གོ་གི་ཡོད་མ་རེད། རྟག་པ་འཛིན་བརྟན་པ་འཛིན་ང་རྒྱལ་བྱེད་ཀྲོང་ཀྲོང་བྱེད་འགྲོ་སྟངས་བྱེད་ཀྱི་ཡོད་རེད་དེ། དོན་དུ་ཁོ་རྨི་ལམ་གཉིད་ཡིན་པ་རེད། གཉིད་དེ་ཉི་མ་གཅིག་སད་རྒྱུ་རང་རེད། སད་ཚར་ནས་བཟུང་དེ་ལ་ཚར་རེད། ཚང་མ་བརླག་ཚར་རེད། འོ་དེ་རེད། འོ་དེ་ནང་གི་ཅིག་ཅིག་ཕྲན་བུ་གི་དེ་གནམ་ལྟ་བུ་ཅིག་ཅིག་ཅིག་རྒྱལ་པོ་གི་གོ་ས། སྲིད་འཛིན་གི་གོ་ས། བློན་པོ་གི་གོ་ས་དེ་འདྲའི་རག་འོང་ན་ཡང་ད། ང་རྟག་པ་ཡིན་བརྟན་པ་ཡིན་དེ་ཡང་ཆེ་འགྱིང་ཞིག་མཐོ་སྙིང་ཞིག་ཅིག་འོག་མ་ཐམས་ཅད་ཁྱད་གསོད་ཞིག་བར་པར་ཐམས་ཅད་ལ་དེ་ནི་ཟུར་ཟ་ཞིག་དེ་ནི་འགྲོ་སྟངས་བྱེད་ཀྱི་ཡོད་རེད་དེ། དེ་ཡང་རྨི་ལམ་ནང་མདོ་མཚན་མོ་གི་མདོ་མཚན་མོའི་རྨི་ལམ་གཅིག་པ་རེད། འོ་བཙན་པོ་ཐོག་ལྟ་བུ་ཅན་གྱི་ཡིན་ད་ཡང་། ག་ཚོད་བཙན་པོ་མཐོ་པོ་དཔའ་ཁེ་གྲགས་ཅན་གྱི་ཡིན་ནའང་ཁྱོད་མི་སྐྲག་མི་འཇིགས་བསམ་དགོས་རེད་དེ། མི་འདྲ་སྐྲག་ས་དེ་ཡང་ཁྱོད་འདྲ་པོ་ཅན་གྱི་རེད། མི་སྐྲག་བསམ་མཁན་དེ་ཡང་ཁྱོད་རིགས་འགྲོ་འདུག་གི་ཡོད་རེད་མ་གཏོགས། ཚང་མ་གཅིག་པ་གཅིག་སེང་རེད་མ་གཏོགས། མི་འདྲ་བ་དང་མི་གཅིག་པ་སྣེ་གཅིག་ཁྱོད་རིགས་བཤད་རྒྱུ་ཅི་ཡོད་མ་རེད་དེ། དེ་རང་གཅིག་ཏུ་མི་འདྲ་བ་སུ་ལ་མི་སྐྲག་བསམ་མི་ཅན་གྱི་ཟེར་སྟངས་བྱེད་ཀྱི་ཡོད་རེད། འགྲོ་སྟངས་བྱེད་ཀྱི་ཡོད་རེད། ཁྱོད་རིགས་འགྲོ་འདུག་ལས་དེ་ཧ་མི་གོ། མདོ་གསུམ་མཚན་མོའི་རྨི་ལམ་དང་གཅིག་པ་རེད། འོ་ད་དེ་རིང་གི་རྫིག་པོ་དང་མཛེས་མ་ལ་སྐྱེ་སྟངས་དེ་འཇའ་ཚོན་ལྟ་བུ་ཅན་གྱི་ནང་གི་ཉི་ཟླ་དང་འགྲན་བསྡུར་ཐུབ་ས་སོང་ན་དེ་གནས་སྐབས་རེད། ཁྱོད་གཉིད་མ་སད་བར་དུ་ལ་རྨི་ལམ་དང་གཅིག་པ་རེད། གཉིད་མ་སད་བར་གྱི་མདོ་གསུམ་མཚན་མོའི་རྨི་ལམ་དེ་དང་གཅིག་པ་གཅིག་སེང་རེད། མེད་ཀྱི་སད་ཚར་དེ་ཁྱོད་ཚར་རེད། འཇའ་ཚོན་ལྟ་བུ་ཅིག་ཡོད་ན། དེ་ལྟ་བུ་ཡིན་དུས་ད་འཇིག་རྟེན་འཁོར་བའི་གི་ཆོས་འདི་ནང་ལ་ཐོབ་སྙན་གྲགས་དཔའ་དཔུང་པ་དབང་ཆ་ཁེ་གྲགས་ལ་སོགས་པ་ཅི་ཙམ་ཡོད་པ་ཐམས་ཅད་ད་སྙིང་པོ་ཏིལ་འབྲུ་ཙམ་ཡང་མེད་པ་མདོ་མཚན་མོའི་རྨི་ལམ་ལྟ་བུ་གཅིག་པ། གཉིད་མ་སད་གོང་གི་རྨི་ལམ་རྙིང་པ་དང་གཅིག་པ་རེད། རྨི་ལམ་ནང་གི་ལོངས་སྤྱོད་བྱེད་པ་གཅིག་པ་གཅིག་སེང་རེད། སྙིང་པོ་ཏིལ་འབྲུ་ཙམ་ཡང་མེད་པ་ཤེས་དགོས་ཀྱི་རེད་གསུངས་རེད། དེ་ཤེས་ཚར་བའི་གི་ཆོས་པ་ཚད་ལྡན་ཅིག་ཡིན་ན་འཇིག་རྟེན་འཁོར་བའི་ཆོས་ཐོབ་དང་སྙན་གྲགས་རྒྱུ་དང་འབྱོར་བ་ལ་སོགས་པ་ཅི་ཙམ་ཅི་ཙམ་མཐོང་ཚད་ཐམས་ཅད་ལ་ཞེན་པ་དེ་ཙམ་དེ་ཙམ་ལོག་ནས་ད་མཁྲིས་ནད་ཅན་ལ་བཙོད་ཟས་བྱིན་པ་ལྟར་གསུངས་ཏེ། མཁྲིས་པ་གི་ན་ཚ་ཡོད་པའི་གང་ཟག་དེ་ལ་དེ་ནི་སྣོད་ཀྱི་ནང་ལ་བཙོས་བཞག་པའི་གི་སྣུམ་དངོས་བྱས་པའི་གི་ཟ་མ་དེ་ཟ་རྒྱུ་གི་ཡི་ག་ཡོད་རྒྱུ་དང་ཕར་རེ་བཞག་སྟེ་དྲི་མ་བྲོ་བ་ཙམ་གྱིས་ནི་སྐྱུག་འབོད་ལོག་ནས་སྐྱུག་བྲོ་ནས་ཟ་སྙིང་མི་བྲོ་བ་སྐྱུག་འགྲོ་གི་རེད་བ། སྐྱུག་བྲོ་བྱེད་ཀྱི་རེད། མཁྲིས་ནད་ཅན་གྱི་གང་ཟག་ཐམས་ཅད་ལ་སྣུམ་ཟས་ག་ཚོད་བྱས་ན་དེ་ཙམ་དེ་ཙམ་གྱི་ཡི་ག་མེད་པ་སྐྱུག་འགྲོ་གི་རེད། འཇིག་རྟེན་འཁོར་བར་ཆོས་བརྒྱད་ཀྱི་ད་ཆོས་ཡོད་དོ་ཅོག་མ་ལུས་པ་ཐམས་ཅད་སུ་ཞེན་པ་གཏན་ནས་ལོག་པ་ཅན་གྱི། འོ་ད་མཁྲིས་ནད་ཅན་གྱི་མར་ཁུ་འཐུང་བ་ལྟ་བུ་ཅན་གྱི་དེ་འདྲའི་བྱུང་མཁན་ཅིག་ཡོད་ན་ད་ཆོས་པ་རྣམ་དག་ངོ་མ་དེ་རེད་གསུངས་རེད། དེ་ཡིན་དུས། ཞེན་ལོག་གེ་བ་ཞིག་དགོས་པ་ཡིན། དེ་མ་ཟད་པ་ནི་ཚེ་འདི་པའི་གི་ལོངས་སྤྱོད་ལ་སོགས་པ་ལ་ནི་ཆེད་དུ་རེ་ནས་དེ་ཚོགས་བསགས་པ་ལ་འབད་པ་སོགས་ཀྱང་འཇིག་རྟེན་ལ་ནི་འཕགས་པ་ལ་རང་གིས་མ་གཏོགས་གསུངས་དུས་ཙ་ནས། ད་ཡང་ང་རང་ཚོ་གི་ཚོགས་བསགས་གི་ཡིན། སྒྲིབ་པ་སྦྱོང་གི་ཡིན། དེ་རིང་སྐོར་ར་ཅིག་འགྲོ་གི་ཡིན་ཟེར་གི། དེ་རིང་གསོལ་ཁ་ཚར་གཅིག་འདོན་གི་ཡིན་ཟེར་གི། འོ་གསོལ་ཁ་ཅིག་འདོན་རོགས་ཅིག་ཟེར་གི་ཡིན་ཟེར་གི་རེད། ཅིའི་ཆེད་དུ་ཡིན་ཟེར་ན། ང་ཚོང་ཕྱུག་པོ་རེད་ཡ། ང་སྐྱིད་པོ་རེད་ཡ། ང་ཁྱོ་ག་རག་ཡ། ང་སྐྱེ་དམན་རག་ཡ། ང་སྤུ་གུ་སྐྱེ་ཡ། སྤུ་གུ་སློབ་གྲྭ་འགྲོ་ཐུབ་པ། སློབ་གྲྭ་མཁས་པ་ཆོས་རྒྱུ་ཡོད་པ་དེ་འདྲ་ཅིག་གི་ད་ང་རང་ཚོ་ཚང་མ་རེད་བ་ཡ། རླུང་རྟ་སྤ་ར་ཀོ་གཏོགས་གི་ཡོད་ན་ང་རང་ཚེ་འདི་ཉིད་ང་རང་སྐྱིད་པོ་ཅིག་དང་ང་རང་བདེ་པོ་ཅིག་ཡོང་བ་གཅིག་པུ་གི་དོན་དུ་རེད། ཅི་བཟོ་གི་ཟེར་རྔ་སྒོག་རྡུང་བཅུག་གི་ཡོད་པ་ཚུན་ཆད་ནས་བཟུང་སྟེ་ལ་ད་ཅི། རྡུང་མཁན་གྱི་བླ་མ་ཆོས་པ་ཅིག་ཡིན་ཀྱང་འདྲ། རྡུང་བཅུག་མཁན་གྱི་སྦྱིན་བདག་ཕོ་མོ་ཅིག་ཡིན་ཀྱང་འདྲ། ཐམས་ཅད་ཚང་མ་དེ་ནི་ད་ཚེ་འདི་ཉིད་ཀྱི་ལྟོ་གོས་གཏམ་གསུམ་གྱི་དོན་དག་འདྲ་ཅིག་གི་དམིགས་ཡུལ་རེད་བ། དེའི་དོན་དུ་ཚོགས་བསགས་གཏོང་ཞིང་མཆོད་པ་འབུལ་གཏོང་བྱེད་རྒྱུ་དེ་སོགས་ཐམས་ཅད་ད་འཇིག་རྟེན་ཐ་མལ་པའི་ནང་ནས་འཕགས་པ་ཐ་མལ་པ་ཅིག་རེད་མ་གཏོགས་ཀྱི་དངོས་གནས་ཐེག་པ་རིམ་པ་དགུ་གི་ནང་ཚན་དུ་ཚུད་ཟིན་པའི་གི་ནང་པ་སངས་རྒྱས་པ། ཁྱད་པར་དུ་ཐེག་པ་ཆེན་པོའི་གི་ལས་ཅན་དང་གྲུབ་མཐའི་ནང་ལོགས་ལ་ཚུད་ཟིན་པའི་གི་དགེ་རྩ་བསགས་སྟངས་དང་། ནང་པ་སངས་རྒྱས་པའི་གི་ཐེག་པ་ཆེན་པོས་བསྡུས་པའི་གི་དགེ་རྩ་ནི་རྩ་བ་ནས་འགྲོ་གི་མ་རེད་གསུངས་རེད། དེ་འདྲའི་རང་དོན་ཡིད་བྱེད་ཀྱི་ཆེད་དུ་ལ་དང་ཚེ་འདི་ཉིད་ལྟོ་གོས་གཏམ་གསུམ་འཇིག་རྟེན་ཆོས་བརྒྱད་ཀྱི་ཆེད་དུ་ལ་ཚོགས་བསགས་སྒྲིབ་པ་སྦྱོང་སྟངས་དེ་ནི་ཐེག་པ་ཆེན་པོའི་ཚོགས་བསགས་སྒྲིབ་པ་སྦྱོང་སྟངས་དེ་ནི་རྩ་ནས་མ་རེད་གསུངས་རེད། ངེས་འབྱུང་གི་ཆོས་ཡང་དག་པ་གི་དག་པའི་གི་ནི། དག་པའི་ནི་ཕྱོགས་དང་ཉེ་བ་མ་ཡིན་ཏེ་ནི་ཐར་པའི་གི་གོ་འཕང་ཐོབ་པའི་གི་ཆོས་ཡང་དག་པ་ཞིག་འདོད་ན་གསུངས་དུས་ད། དམ་པའི་ཆོས་ཟེར་མཁན་དེ་ཅིའི་ཆེད་དུ་བེད་སྤྱོད་གཏོང་རྒྱུ་ཅན་གྱི་རྒྱུ་ཆ་རེད་ཟེར་ན། དམ་པའི་ཆོས་ཟེར་མཁན་དེ་ཐར་པ་དང་ཐམས་ཅད་མཁྱེན་པ་སྒྲུབ་པ་བྱེད་པའི་ཆེད་དུ་ལ་དེ་བསྟན་དགོས་རྒྱུ་རེད། ཆོས་ཤ་སྟག་རེད། དེའི་ཆེད་དུ་བེད་སྤྱོད་གཏོང་རྒྱུ་ཅན་རེད་མ། དེ་རིང་ཁ་སང་ལྟོ་གོས་གཏམ་གསུམ་སྒྲུབ་པ་བྱེད་པའི་ཆེད་དུ་ལ་ད་རྒྱུ་རྫས་དཔལ་འབྱོར་སྒྲུབ་པའི་ཆེད་དུ་ལ་དབང་བཙོང་སྟངས་ཤིག་གཏོར་མ་བཙོང་སྟངས་ཤིག་མ་ཎི་བཙོང་སྟངས་ཤིག་ཆོས་ཁྲིད་བཙོང་སྟངས་ཤིག་ད་ཅི་དེ་འདྲའི་འགྲོ་སྟངས་ཞིག་གི་ཡོད་རེད་བ། དེ་ད་ཅི་ཕར་བཙོང་ཚུར་རག་གི་ཅི་ཐམས་ཅད་ཀྱི་བསྟན་པ་རྒན་པ་ཅིག་གི་ཆེད་དུ་ཡིན། སེམས་ཅན་བསྟན་པ་སེམས་ཅན་གང་རུང་ཅིག་གི་ཆེད་དུ་འགྲོ་འདུག་མཁན་ཅིག་ཡིན་ན་ད་རུང་ཏོག་ཙམ་དྲག་པ་རེད། ཨོ་ཙི་རེད། ད་ཅི་ཕྱོགས་གཅིག་ནས་ཚུར་སྒྲུབ། ཕྱོགས་གཅིག་ནས་བསྟན་པ་སེམས་ཅན་དོན་གྱི་ཡར་བཟོས་བསྡད་ན། ཚུར་སྒྲུབ་པའི་མགོ་སྐོར་གཏོང་གི་ཡོད། ཆོས་བཙོང་གི་ཡོད་པ་ཡིན་ན་དེ་ནས་ཡང་སྡིག་པ་ཕྲན་བུ་ཅིག་ཡོད་རྒྱུ་རེད་དེ། དེ་ལས་ལྷག་ཙམ་གྱི་དགེ་རྩ་ཅན་གྱི་བསྟན་པ་སེམས་ཅན་གྱི་དོན་དུ་སངས་རྒྱས་བསྟན་པ་གི་དར་ཁྱབ་སྤེལ་གསུམ་གྱི་དོན་དུ་འགྲོ་འདུག་གི་ཡོད་ན། དེ་ལས་ལྷག་པའི་དགེ་རྩ་ཅན་ནི་ཆོས་བྱས་པ་ལ་བརྟེན་ནས་བྱུང་དགོས་པའི་གི་སྡིག་པ་དེ་དང་ཆོས་ཀྱི་བྱས་པའི་གི་དམིགས་ཡུལ་གྱི་ལ་བརྟེན་ནས་བྱུང་དགོས་པའི་དགེ་རྩ་གཉིས་པོ་དེ་ཡང་དགེ་རྩ་དེ་ཆེ་གི་ཡོད་པ་ཅན་གྱི་ཡིན་དུས་ནི། དེ་ནི་བྱས་ནའང་རུང་རྒྱུ་ཅན་འདྲ་བོ་ཅིག་མི་རུང་པ་མེད་པ་འདྲ་བོ་ཅན་གྱི་དེ་འདྲ་ཅན་གྱི་རེད་དེ། དེ་མ་ཡིན་པ་གྱི་ད་རང་གི་མ་ཡིན་དེ་ནི་བསྟན་པ་རྒན་པའི་དོན་དུ་ཡིན་ཟེར། སློབ་གྲྭ་རྒྱག་གི་ཡོད། ཟམ་པ་རྒྱག་གི་ཡོད། ད་རྒན་གསོ་རྒྱག་གི་ཡོད། བསྟན་པ་སེམས་ཅན་ཁོ་ནའི་དོན་རྒྱ་ཆེན་པོ་ཞིག་དགོས་གི་གཞི་རྩ་གི་འདང་གི་མི་འདུག་ཟེར་བ་ཅིག་གི་མ་ཡིན་དེ་ཡར་དེ་ནི་ཆོས་ཀྱི་བཙོང་། བསྟན་པ་ཆོས་དུ་གར་ཟེར་དགོས་རེད། ཆོས་རྫས་ཡོད་ཚད་ཐམས་ཅད་དུ་ཕར་བཙོང་། དེ་ནས་སྤྲི་དགའ་ལྟོགས་ལས་ཨེ་དྲག་མི་བཙོང་ལས་ཨེ་དྲག་ད་ཚུར་རག་ཚར་དུས་ཙ་ནས་རག་དགོས་པ་ཐམས་ཅད་བསྟན་པ་སེམས་ཅན་གྱི་དོན་དུ་20%ཙམ་འཛིན་ན་འགྲིག་གི་ཡོད་རེད། 30ཙམ་འཛིན་ན་འཐུས་གི་ཡོད་པ་ཅན་དུ་ག་བ་འཛིན། 100%ཐམ་པ་ཐམས་ཅད་རང་གི་སྐྱེ་དམན་བཟའ་ཟླ་ཕྲུ་གུ་སྤུ་གུ། འོ་ད་དེ་འདྲའི་གི་གནས་མལ་ལོངས་སྤྱོད་ཚད་མེད་པའི་གི་དགའ་སྤྲོའི་ཁང་ཆེན། ཚད་མེད་པའི་གི་ཁང་པ་ཆེན་པོ། འོ་ད་ཤི་རྒྱུ་མི་དགོས། མི་ལོ་200 300ལ་ཤི་རྒྱུ་མི་དགོས་ན་རྒྱུ་མེད་ཟེར་མི་ར་རྐྱང་རྐྱང་གི་ཁང་པ་ལས་རང་རང་སོ་སོ་འཚོ་འདུག་མེད་པ། ད་དེ་འདྲ་གི་རྒྱུ་ཆ་སོང་བ་ཐམས་ཅད་ད་ངོ་མ་ཅན་གྱི་སངས་རྒྱས་ཀྱི་བསྟན་པ་དེ་གཞན་དགྲ་དམག་དང་འབྱུང་པོ་འདུ་བྱེད་ལ་སོགས་པ་སུ་གཅིག་གིས་ངའི་བསྟན་པ་རྩ་མེད་བྱེད་ཐུབ་གི་མ་རེད། ངའི་བསྟན་པ་རྩ་མེད་བཟོ་མཁན་དེ་ང་དང་ང་འདྲ་བའི་གི་མི་གཅིག་འོང་ནས་བཟོ་གི་རེད་གསུངས་པ་ལྟ་བུ། ད་དེ་ངོ་མ་བསྟན་པ་རྩ་མེད་བཟོ་མི་གཅིག་དེ་སོགས་རེད། དེ་ལྟ་བུ་ཅན་དུ་མ་སོང་པ་ཅིག་གསུངས་རེད། དམ་པའི་ཆོས་ཟེར་མཁན་དེ་སངས་རྒྱས་ཀྱི་ཆོས་ཐེག་པ་རིམ་པ་དགུ་བསྟན་ཡོད་རེད་དེ། ཡོད་ཚད་ཐམས་ཅད་ཅིའི་ཆེད་དུ་བསྟན་ཡོད་རྒྱུ་རེད་ཟེར་ན་ནི། ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་པའི་ཆེད་དུ་བསྟན་ཡོད་རྒྱུ་ཅིག་དེ་རེད་མ་གཏོགས། ཚེ་འདི་ཉིད་ལྟོ་གོས་གཏམ་གསུམ་སྒྲུབ་པའི་ཆེད་དུ་བསྟན་ཡོད་རྒྱུ་དེ་འདྲ་ཅིག་མ་རེད་གསུངས་རེད། དེ་ཡིན་དུས་ཆོས་ཆོས་བཞིན་དུ་བྱེད། ཆོས་དེ་བེད་སྤྱོད་དགོས་ས་ཅིག་བེད་སྤྱོད་གང་གི་ཆེད་དུ་གཏོང་རྒྱུ་ཅིག་གི་ཅ་ལག་དེ་གཏོང་ས་ཡང་མ་ནོར་བ་དེ། དེ་ནི་ཐར་པ་ཐམས་ཅད་མཁྱེན་པའི་དོན་དུ་ཡར་གཏོང་ན། གཏོང་འདོད་པའི་ཅན་གྱི་བློ་དང་ལྡན་པ་ཅན་གྱི་ཡིན་ན་ནི། སྔར་ཡང་ནས་ཡང་དུ་དེ་ནི་སྨྲས་པ་ལྟར་དུ་འཇིག་རྟེན་ཚེ་འདས་པའི་ཞེན་པ་ཐམས་ཅད་མཆིལ་མའི་ཐལ་བ་བཞིན་དུ་བོར་ནས། དེ་ཕ་ཡུལ་ཐམས་ཅད་རྒྱབ་ཏུ་ཤོར། མི་ཡུལ་ཐམས་ཅད་དང་དུ་བླངས། གནས་དབེན་པ་ཁོ་ན་ལ་བརྟེན་ཏེ་དགའ་ན་དགའ་དང་ཤེས་ཤེས་ཀྱི་ངང་ནས་སྒྲུབ་པ་ཞིག་འོ་དམ་པའི་ཆོས་དེ་སྒྲུབ་པ་བྱེད་པའི་གང་ཟག་ལ་དེ་ལྟ་བུ་ཅན་གྱི་དགོས་ཀྱི་རེད་གསུངས་རེད། ད་དམ་པའི་ཆོས་སྒྲུབ་པ་བྱེད་པ་འདི་གཞན་དོན་གཙོ་བོ་མཛད་པའི་སྟོབས་ཀྱི་སྒོ་ནས་རང་དོན་ཤུགས་ལ་སྒྲུབ་འགྲོ་མཁན་གྱི་སྒྲུབ་པའི་རྣལ་འབྱོར་པ་ཅིག་ཡོད་རེད། འོ་བདག་དོན་དངོས་སུ་སྒྲུབ་པའི་སྟོབས་ཀྱི་སྒོ་ནས་གཞན་དོན་ཤུགས་ལ་འབྱུང་འགྲོ་མཁན་ཅིག་ཡོད་རེད། དེ་གཉིས་ཡང་ཤེས་དགོས་རེད་མ་གཏོགས་མཐའ་གཅིག་ཏུ་གཅིག་རང་དགོས་ཟེར་ཤིན་ཏུ་རང་ཐང་བཤད་ནས་མཐའ་གཅིག་ཏུ་དེའི་སྟེང་དུ་ལྐུགས་པ་ཨུ་ཚུགས་ཤིག་བཤད་ན་དེ་བོ་ནོར་རེད། ག་རེ་རེད་ཟེར་ན། རང་དོན་དངོས་སུ་སྒྲུབ་པའི་སྟོབས་ཀྱི་སྒོ་ནས་གཞན་དོན་ཤུགས་ལ་སྒྲུབ་པ་ལྟ་བུ་དེ་དཔེར་ན་རྗེ་བཙུན་མི་ལ་རས་པ་ལྟ་བུ་ཅན་གྱི་རེད། ཚེ་གཅིག་ལུས་གཅིག་སྟེང་དུ་རང་ཉིད་ཀྱི་མི་རྟ་35་དེ་ཉི་མ་གཅིག་ལ་བསད་པའི་གི་སྡིག་པ་ལ་སོགས་པ་དེ་གཙོ་བོ་བྱས་པའི་གི་ཚེ་རབས་ཐོག་མེད་ནས་བསགས་བསགས་ཐམས་ཅད་སྡིག་པ་དེ་ཤི་མ་ཚར་བའི་གི་སྔ་རོལ་ནས་ལུས་རྟེན་འདིའི་ཐོག་ནས་སྦྱོང་ཐུབ་པ་ཅན་གྱི་བྱེད་དགོས་ཟེར་ནས། དེ་ནས་ཕ་ཡུལ་རྒྱབ་ཏུ་ཤོར། མི་ཡུལ་དང་དུ་བླངས། གནས་དབེན་པ་རི་ཁྲོད་ཁོ་ན་འགྲིམས་ནས་ན་དགའ་དང་ཤེས་ཤེས་ཁོ་ན་བྱས་ནས་སྒྲུབ་པ་མངོན་དུ་བྱེད་པ་དེ་རང་ཉིད་ཀྱི་སྡིག་པ་དང་སྡིག་པ་ཐམས་ཅད་རང་ཉིད་ཀྱི་སྡིག་སྒྲིབ་ཐམས་ཅད་དངོས་སུ་སྦྱོང་བའི་ཆེད། རང་ཉིད་ཀྱི་ཚོགས་བསགས་པ་དང་རང་ཉིད་སྒྲིབ་པ་བྱང་ནས་སངས་རྒྱས་ཀྱི་ས་ལ་གོ་འཕང་བཀོད་པ་བྱེད་པའི་ཆེད། རང་དོན་འབའ་ཞིག་བར་དུ་ཚེ་སྒྲུབ་པ་དང་མཉམ་དགོས་པ། ཚེ་རི་ཁྲོད་ནང་ལ་ཟད་གསུངས་པ་ལྟ་བུ་ཅན་གྱི། དེ་འདྲའི་ཅན་གྱི་བྱེད་དགོས་པ་དེ་རང་དོན་དངོས་སུ་སྒྲུབ་པའི་སྟོབས་ཀྱིས་གཞན་དོན་འཕྲིན་ལས་ཐམས་ཅད་ཤུགས་ལ་འགྲུབ་ཚར་བ་རེད། རང་ཉིད་སངས་རྒྱས་ཀྱི་རྟོགས་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཐོབ་ཚར། མཁྱེན་པའི་ཡེ་ཤེས་བརྩེ་བའི་ཐུགས་རྗེ་མཛད་པའི་འཕྲིན་ལས་སྐྱོབ་པའི་ནུས་མཐུ་བཞི་པོ་རང་རྒྱུད་ཐོབ་ཚར་སོང་བའི་རྗེས་སུ་སེམས་ཅན་གཞན་དོན་དུ་བྱས་ན་བྱེད་པའི་གི་དུས་ཚོད་ཀྱི་ད་རུང་ལོང་ཡོད་རེད། དེ་བྱེད་ཐུབ་མཁན་གྱི་དང་པོ་རང་ཉིད་ཡར་བཟོས་དང་། འོ་དེ་ཡང་འགྲིག་གི་ཡོད་རེད། དེ་ཆོས་པ་ཆོས་སྒྲུབ་སྟངས་གཅིག་རེད། རང་དོན་དངོས་སུ་སྒྲུབ་པའི་སྟོབས་ཀྱི་སྒོ་ནས་གཞན་དོན་ཤུགས་ལ་འགྲུབ་ཟེར་རྒྱུ་ཅིག་དེ་ལྟ་བུ་ཅིག་དགོས་ཀྱི་རེད་གསུངས་རེད། ཡང་མཐའ་གཅིག་ཏུ་འདི་ཁོ་ན་དགོས་མ་གཏོགས་མ་འགྲིག་ཟེར་ནས་དེ་ཡང་ནོར་བ་རེད། བྱང་སེམས་ཁ་ཅིག་གིས་ནི་གཞན་དོན་འབའ་ཞིག་པ་སྒྲུབ་པའི་སྟོབས་ཀྱི་སྒོ་ནས་རང་དོན་ཤུགས་ལ་འགྲུབ་འགྲོ་མི་ཅིག་དེ་འདྲས་ཡོད་རེད། གཞན་དོན་འབའ་ཞིག་ཏུ་སྒྲུབ་ཟེར་རྒྱུ་ཅན་དེ། རང་ལ་སྦྱངས་པའི་ཡོན་ཏན་ཡོད་ཀྱང་གཞན་རྐྱང་རྐྱང་ལ་བསྟན། ཐོས་པའི་འཇོན་ཐང་ཡོད་ན་གཞན་རྐྱང་རྐྱང་ལ་དེ་བཤད། འོ་དེ་ནང་གི་མཁྱེན་པའི་ཡེ་ཤེས་བརྩེ་བའི་ཐུགས་རྗེ་གིས་རང་གི་ནུས་པ་གང་ཡོད་ཚད་ཐམས་ཅད་ལ་གཞན་དོན་འབའ་ཞིག་པ་མཛད་ནས་བསྟན་པ་དང་སེམས་ཅན་ཁོ་ནའི་གི་བྱ་བ་དེ་ཁུར་དུ་བླངས་ཏེ་ནམ་ཉིན་མཚན་ཞག་གི་དུས་དྲུག་ལ་ད་དབྱེ་བ་མེད་པ་བྱས་ཏེ་ཉིན་མི་ལུས་ལེན་ཞིང་མཚན་ཁྱི་ལུས་ལེན་ཟེར་བ་ནང་གི་བྱས་ནས་གཞན་དོན་ཁུར་དུ་ཁྱེར། གཞན་དོན་གྱི་སྒྲུབ་པ་དངོས་སུ་སངས་རྒྱས་དང་སེམས་ཅན་གྱི་སངས་རྒྱས་ཀྱི་བསྟན་པ་དང་སེམས་ཅན་གྱི་འགྲོ་དོན་ཐམས་ཅད་དེ་དངོས་སུ་སྒྲུབ་པ་ལག་ཏུ་ལེན་ནས་དེ་ནི་དེ་གི་བྱ་བ་མི་སྒྲུབ་པ་དང་རང་ལ་བསགས་པའི་རྒྱུ་ནོར་ཡོད་ན་ཡང་གཞན་དོན་འབའ་ཞིག་པ། སྦྱངས་པའི་ཡོན་ཏན་ཡོད་ན་གཞན་དོན་འབའ་ཞིག་ལ་སྤྱད་རྒྱུ། ཐོབ་གོ་ས་དང་དབང་ཆ་ཁེ་གྲགས་ཐེ་རོ་ནུས་པ་འདྲ་ཅི་ཡོད་ཚད་ཐམས་ཅད་ཕྱུང་ས་དེ་གཞན་དོན་འབའ་ཞིག་ཏུ་ཕྱུང་ནས་དེ་གི་བྱ་བ་ལས་ཀྱི་འཁོར་ལོ་ལ་སྐུ་ཚེ་ཡོངས་སུ་ཧྲིལ་པོ་དེའི་མགོ་ལ་རྫོགས་སྟོབས་ཀྱི་རྒྱུ་མཚན་དེ་བྱས་པ་ལ་བརྟེན་ནས་ཚོགས་རང་རྒྱུད་ལ་བསགས། སྒྲིབ་པ་རང་རྒྱུད་ལ་སོང་ནས་ཤུགས་ཀྱིས་རང་གི་རྒྱུད་ལ་ཚོགས་བསགས་སྒྲིབ་སྦྱང་གི་རྟོགས་པ་ཐོབ་ནས་འབྲས་བུ་སངས་རྒྱས་ཀྱི་ས་རིན་པོ་སངས་རྒྱས་ཀྱི་ས་གི་རྟོགས་པ་ལ་གཞོལ་འགྲོ་རྒྱུ་ཅིག་དེ་འདྲ་བོ་ཡོད་རེད། དེ་ཡིན་དུས་ཙང་ནས་འདི་ནི་བདག་དོན་གཙོ་བོ་སྒྲུབ་པའི་སྟོབས་ཀྱི་སྒོ་ནས་དངོས་སུ་སྒྲུབ་པའི་སྟོབས་ཀྱི་སྒོ་ནས་གཞན་དོན་ཤུགས་ལ་སྒྲུབ་པའི་རྣལ་འབྱོར་པ་གཅིག་དང་། གཞན་དོན་དངོས་སུ་དང་དུ་བླངས་པའི་རྒྱུ་མཚན་གྱིས་རང་དོན་ཤུགས་ལ་འགྲུབ་གསུངས་ཀྱི་དེའི་རྣམ་པ་གཉིས་ཀ་དེ། མདོར་ན་སངས་རྒྱས་ཤཱཀྱ་ཐུབ་པའི་ལམ་ལུགས་ངོ་མ་དེ་རེད། དེ་གཉིས་ཀ་གང་གི་ཐད་དུ་ཡང་མ་སོད་པ་ཅིག་གི་བར་དུ་ན། དེ་ཨ་བུ་དཔལ་སྤྲུལ་གསུངས་པ་ནང་བཞིན་གྱི་གྲྭ་པ་སེར་གཟུགས་སྟོན་མཁན་གྲྭ་པ་ཡི་སེང་གེ་ཕ་གི་འཇིག་རྟེན་པའང་མིན་པའི་ཚུར་གི་འཁོར་བ་ཡང་ག་རེ་ཟེར་གི་རེད། འཇིག་རྟེན་ལས་འདས་པའང་མ་ཡིན་པའི་བར་དུ་ན་ལ་ད་ཕུང་གསུམ་པ་ཅིག་འདུག་དེ་ནི་རིགས་དུས་སྐབས་ཀྱི་ནི་གད་མོ་ཤོར་ཡ་དང་ཡིད་ཆད་ཡ་དང་ངུ་ཤོར་ཡ་ཐམས་ཅད་དུས་གཅིག་ཏུ་འོང་གི་འདུག་ཟེར་བ་ལྟ་བུ། འོ་དེ་ལྟ་བུ་གྱུར་འགྲོ་བའི་ཉེན་ཁ་ཡོད་པ་ཡིན་ཏེ་དེ་ལྟར་དུ་མ་སོང་པ་ཅིག་དགོས་ཀྱི་རེད་གསུངས་པ་རེད། དེ་ཡི་དགོས་རྒྱུ་དེ་ཡང་མཉམ་མེད་དྭགས་པོ་རིན་པོ་ཆེ་ལ་སོགས་པའི་གི་སློབ་མ་ཞིག་གིས་ཡར་དྲིས་པ་རེད། དྭགས་པོ་རིན་པོ་ཆེ་ལ་དྲིས་ནས། ད་ལྟ་སྙིགས་མ་ལྔ་བདོ་བའི་སྙིགས་མའི་གི་དུས་འདི་ན་ཆོས་ཡང་དག་པ་ཞིག་ནི་སྒྲུབ་པ་ལ། དེ་ནས་ཆོས་ཡང་དག་པ་ཞིག་སྒྲུབ་དགོས་ཀྱི་འདུག་སྟེ་དེ་སྒྲུབ་པ་བྱེད་པ་ལ་དེ་སྒྲུབ་སྟངས་དེ་ལ་དང་པོ་ཟས་ཀྱི་དཀའ་ངལ་མེད་མཁན་གོས་ཀྱི་དཀའ་ངལ་མེད་པ་ཡོ་བྱད་མནའ་མ་ལོངས་སྤྱོད་ལ་སོགས་པ་ཐ་མ་ན་ཡང་ན་ཟ་རྒྱུ་གི་སྨན་དང་སྨན་རིན་སྤྲད་རྒྱུ་ལ་སོགས་པ་ཐམས་ཅད་དེ་དེ་ནི་ཚད་དང་ལྡན་པ་ཅན་དེ་ཡོ་བྱད་ཐམས་ཅད་དེ་སྒྲུབ་དགོས་ཀྱི་འདུག་མ་གཏོགས་ཆོས་དེ་མ་སྒྲུབ་ན་དེ་ཆོས་སྒྲུབ་ཐབས་རྩ་ནས་མི་འདུག་ག་འདྲ་བྱེད་དགོས་ཀྱི་རེད་ཟེར་ནས་ཡར་དྲི་བ་ཞུས་པ་རེད་གསུངས་རེད། འདུག་པ། ཡོ་བྱད་དཀར་བ་འདུག་ཟེར་དེ་ནོར་ཐམས་ཅད། དེ་ནས་ནོར་སྒྲུབ་དུམ་པ་རེ་བྱ་བའམ། དེ་ཡིན་དུས་ཆོས་སྒྲུབ་པ་ཞེས་པའི་སྔ་རོལ་ན་སྒྲུབ་པའི་ཆེད་དུ་དང་པོ་ཟ་ཡ་འཐུང་ཡ་ཐམས་ཅད་ཀྱི་འདོམས་མཁན་གྱི་རྒྱུ་རྫས་དཔལ་འབྱོར་དང་པོ་བསགས་བཞག་ན་དགའ་གི་རེད་པས། ཡང་ན་རྒྱུ་རྫས་དཔལ་འབྱོར་རྩ་ནས་མ་བསྒྲུབས་ནས་ནི་བཅུད་ལེན་བཟང་པོ་རེ་བྱས་ནས། ད་བཅུད་ལེན་བྱས་ན་ཨ་དཀར་བཅུད་ལེན་ལ་སོགས་པ་དང་བཅུད་ལེན་རིགས་སྣ་ཚོགས་པ་མང་པོ་ཡོད་རེད། ད་འབྲུ་རིགས་ལ་སྔགས་རྒྱག་རྒྱུ་ལ་སོགས་པ་དང་ཨ་དཀར་གྱི་རྡོ་ལ་སྔགས་རྒྱག་རྒྱུ་ལ་སོགས་པ། ཆུ་བཅུད་ལེན་བྱས་ནས་ཆུ་ལ་དེ་ནས་སྔགས་རྒྱག་རྒྱུ་ལ་སོགས་པ་དང་། བཅུད་འབྱུང་བ་བཞི་གི་བཅུད་ཡོད་རེད། ས་བཅུད་དེ་ཚོ་ཐམས་ཅད་ལ་ཡང་རིལ་བུ་བསྒྲུབས་ནས་དེ་ཚོ་ཐམས་ཅད་ལ་སྔགས་བརྒྱབ་ནས་དེ་ནས་དེ་གི་ཁ་ཟས་བྱས་ནས། དེ་བསྡད་ན་ཡང་ལུས་འཚོ་བྱེད་བཅུག་པའི་གི་བཅུད་ལེན་དེ་བྱུང་ཐུབ་ཀྱི་ཡོད་རེད། སྔགས་ཀྱི་ནུས་པ་ལ་བརྟེན་ནས་སྔགས་དང་ཏིང་ངེ་འཛིན་གྱི་ནུས་པ་ལ་བརྟེན་ནས་བྱུང་གི་ཡོད་རེད་བ། དེ་ལྟ་བུའི་བཅུད་ལེན་བཟང་པོ་ཅིག་དང་པོ་བསླབ། ནུས་པ་ཐོན་ཐོན་བར་དུ་བསླབ། དེ་ཐུབ་ཚར་སོང་ན་དེ་ནས་ཅིག་ན་རྒྱུ་ཤི་རྒྱུ་འདྲ་རེད་མི་འགྲོ་བ་དེ་ལྟོགས་བཀྲེས་སྐོམ་ལྟོགས་གསུམ་གྱི་ད་ཤི་མི་འགྲོ་བ་ཅིག་ཐུབ་ཀྱི་ཡོད་རེད་བ། དེ་ལུས་ཀྱི་སྲོག་དེ་འཛིན་ཐུབ་ཀྱི་རེད། བཅུད་ལེན་གྱི་སྔགས་ལ་བརྟེན་ནས། དེ་འདྲའི་རེད་ཚར་དུས་དེ་རྗེས་ནས་ཆོས་སྒྲུབ་ན་དགའ་གི་རེད་པས། ག་འདྲ་བྱེད་དགོས་རེད། ཡང་ན་དེ་གཉིས་ཀ་མེད་ན་དེ་ཤི་རྒྱུ་རང་རེད། ཡང་ན་ནི་ངེས་པར་འཆི་དུ་འཇུག་ནས་ཤི་བཅུག་དགོས་ན་དགའ་གི་རེད། ཆོས་ཀྱི་ཕྱིར་དུ་དཀའ་སྤྱད་བྱས་ནས་ཤི་བཅུག་དགོས་དགའ་གི་རེད། ག་འདྲ་རེད་ཟེར་རྒྱུ་ལྟ་བུ། འོ་ད་དེ་འདྲ་ཞིག་དྲི་བ་ཡང་ཞུས་པ་རེད་སོང་། ད་འདི་ཚོ་ཐམས་ཅད་དྲི་བ་ཕྱོགས་གཅིག་ནས་ཀྱི་ཆོག་གོ་རྒྱུ་འདྲ་ཅིག་མི་འདུག་བསམ་བསམ་འདྲ་རེད་དེ། ཕྱོགས་གཅིག་ནས་འདི་ལ་ཐམས་ཅད་ལ་ཅིག་གསལ་བཤད་བྱས་ན་ད་དཔེ་མ་སྲིད་གོ་གནས་རྒྱ་ཆེན་པོ་གཏིང་ཟབ་པོ་རེད་ཤག་རྒྱུ་མཚན་གང་ཡིན་ཟེར་ན་དེ་རིང་ཁ་སང་འཛམ་གླིང་པ་མང་པོ་ཅིག་གིས་ཟེར་གྱི་ཡོད་རེད། ཤི་བྱས་ན་གཙོ་བོ་ད་ལྟ་བོད་པའི་བླ་མ་རྣམས་ཐམས་ཅད་ཚང་མ་རྫུན་མ་རེད། ཤཱཀྱ་ཐུབ་པའི་རྗེས་འབྲང་རྩ་ནས་མ་རེད་ཟེར་ཕྱོགས་གཅིག་གིས་ཁ་གཏོང་གི་ཡོད་རེད། སྐུར་འདེབས་བྱེད་ཀྱི་ཡོད་རེད། བོད་པའི་བླ་མ་དང་ཐམས་ཅད་གཙོ་བོ་བྱས། དེ་མ་ཟད་པ་གི་ད་མ་ཧཱ་ཡ་ན་ཟེར་དེ་ཅི་རྒྱུ་མཚན་ཉིད་ཐེག་པ་ཆེན་པོ་གི་དེ་ནི་རིགས་ཅན་ད་ལྟ་རྒྱ་རིགས་རིགས་ཅན་ཐམས་ཅད་དེ་འདྲ་ཡོད་རེད། ཉན་ཐོས་པའི་བླ་མའང་དེ་འདྲ་ཡོད། དེ་རིང་ཁ་སང་ཐེག་པ་གསུམ་གྱི་བླ་མ་འདི་ཚོ་ཐམས་ཅད་ཀྱིས་ཚང་མ་གི་པེ་ཤག་འཚོལ་གྱི་འདུག་ཟེར། པེ་ཤག་འཚོལ་གྱི་འདུག་རྒྱུ་རྫས་དཔལ་འབྱོར་འཚོལ་གྱི་འདུག་དེ་རྐྱང་རྐྱང་མི་འཚོལ་བའི་བླ་མ་རྩ་ནས་མི་འདུག་ཁྱད་པར་དུ་བོད་ཀྱི་བླ་མ་ཐམས་ཅད་སྡུག་ཤོས་རེད་ཟེར། པེ་ཤག་འཚོལ་དགོས་ན་དེ་བདེན་པ་ཅི་ཡང་རེད། ཚད་མེད་པ་ཅིག་འཚོལ་གྱི་ཡོད་རེད། འཚོལ་གྱི་འདུག་ཟེར། དེ་འཚོལ་ཚར་ནས་བཟུང་སྟེ་ཤཱཀྱ་ཐུབ་པའི་གི་འཁོར་སློབ་མ་རྩ་ནས་མ་རེད་ཟེར། རྒྱུ་མཚན་གང་ཡིན་ཟེར་ན་སྟོན་པ་བཅོམ་ལྡན་འདས་ཁོ་རང་གི་ཚེ་གཅིག་ལ་གོས་རྡོག་སྣ་གཅིག་འཚོལ་མ་མྱོང་པ་རེད་ཟེར། སྒྲུབ་མ་མྱོང་པ་རེད་ཟེར། དེ་ནས་སློབ་མ་ཐམས་ཅད་སྒྲུབ་ན་བླ་མ་དང་སློབ་མ་གཉིས་པོ་དེ་འགལ་བ་མེད་ན་ཅི་རེད་ཟེར་རྒྱུ་འདྲ་བོ། བྱས་ཙང་དེ་འདྲའི་རྒྱུ་མཚན་ཁུངས་རྩ་ནས་མེད་པའི་རྒྱུ་མཚན་ཞིག་བཤད་ནས། རྒྱུ་མཚན་རྩ་ནས་མ་ཤེས་པའི་གི་རྒྱུ་མཚན་ལོག་པ་ཅིག་གི་བསམ་བློ་བཏང་ནས། དེ་ནས་ཕལ་ཆེར་ཞོགས་ཅིག་གི་ད་ནོར་སྒྲུབ་མཁན་གྱི་གང་ཟག་ཐམས་ཅད་ཚང་མ་དང་། སེ་གོལ་གང་མཁན་གྱི་དེ་བླ་མ་གི་དགེ་བའི་བཤེས་གཉེན་པ་ཅིག་ཡིན་ཟེར་ཚད་ཐམས་ཅད་དང་། དེ་གི་རིགས་ཅན་ཅིག་གི། མདོར་ན་དཔལ་འབྱོར་སྒྲུབ་ཚད་འདུ་འགོད་བྱེད་མཁན་ཐམས་ཅད་ཚང་མ་ལ་སྐུར་འདེབས་ལོག་ལྟ་བྱས་བསྡད་མི་དེ་འདྲའི་རིགས་ཅན་མང་པོ་ཅིག་ཡོང་གི་ཡོད་རེད། ང་ཚོ་བོད་པའི་ནང་ལ་ཡོང་གི་ཡོད་རེད། ཕྱིའི་རྒྱལ་ཁབ་མང་པོ་ཅིག་ལ་ཡོང་གི་ཡོད་རེད། དེ་ད་དེའི་རྒྱུ་མཚན་དེ་ཕྱོགས་གཅིག་ནས་རྒྱུ་མཚན་རྣམ་དག་རྩ་བ་ཉིད་ནས་མ་རེད། བརྒྱ་ཆ་90་ཐམ་པ་དེའི་རྒྱུ་མཚན་དེ་ནོར་འཁྲུལ་རེད། ཁོ་རང་གིས་ཟེར་མཁན་མི་དེ། རྒྱུ་མཚན་ག་རེ་རེད་ཟེར་ན། སྟོན་པ་བཅོམ་ལྡན་འདས་ཀྱིས་སྐབས་དེ་དུས་པེ་ཤག་འཚོལ་དགོས་ཀྱི་མ་རེད། གང་ཡིན་ཟེར་ན། སྐབས་དེ་དུས་དད་པ་གི་བསྟན་པ་དར་བའི་དུས་ཚོད་རེད། དམ་ཚིག་གི་བསྟན་པ་ཡོད་པའི་དུས་ཚོད་རེད། དགེ་ཕྲུག་སློབ་ཕྲུག་བར་དུ་ལ་དམ་ཆོས་དམ་ཚིག་གི་འབྲེལ་བ་གྲུབ་ཚར་ནས་བཟུང་དེ་ལ། ཁ་ལ་ཟ་ཡ། རྒྱབ་ལ་གོན་ཡ་ཐམས་ཅད་འཁོར་དང་སློབ་མ་ཐམས་ཅད་ཀྱིས་གོས་རྡོག་སྣ་གཅིག་ལེན་མི་དགོས། རིན་ལེན་མི་དགོས་པར་ཕུལ་འགྲོ་གི་ཡོད་རེད། བཞེས་རོགས་ཀྱིས་ཟེར་ནས་བསོད་སྙོམས་ཕུལ་གི་ཡོད་རེད། གསོལ་རས་ཕུལ་གི་ཡོད་རེད། སྟོན་པ་བཅོམ་ལྡན་འདས་ཀྱི་སྐུ་དུས་ཚོ་དད་པ་གི་བསྟན་པ་དང་དམ་ཚིག་གི་བསྟན་པ་དག་སྣང་གི་བསྟན་པ་ཆེ་དྲགས་པའི་རྒྱུ་མཚན་ལ་བརྟེན་ནས། ཉན་ཐོས་ཀྱི་དགེ་འདུན་པ་འཁོར་དང་བཅས་པ་ཐམས་ཅད་ཚང་མ་ཁ་ལ་ཟ་ཡ། རྒྱབ་ལ་གོན་ཡ། གནས་མལ་ལོངས་སྤྱོད་ག་རེ་དགོས་ཀྱི་འཁོར་སློབ་མ་ཐམས་ཅད་ཀྱིས་ཕུལ་འགྲོ་གི་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་སྟོན་པ་བཅོམ་ལྡན་སྐབས་དེ་དུས་སྐུ་འཁོར་ཐམས་ཅད་ཀྱིས་རྒྱུ་རྫས་དཔལ་འབྱོར་སྒྲུབ་དགོས་ཀྱི་མ་རེད། འོ་བྱས་ན་དེ་རེད། དགོས་ཉན་ན་གལ་སྲིད་སྒྲུབ་དགོས་ཀྱི་ཡོད་ན། སྐབས་དེ་དུས་པེ་ཤག་ཟེར་མཁན་དེ་ཁོ་རང་ཡོད་མ་རེད། སྐབས་དེ་དུས། དེ་པེ་ཤག་ཟེར་མི་དེ་དག་ཐམས་ཅད་དེ་དར་འོང་མ་དང་དར་བ་འགོ་བཙུགས་ནས་བཟུང་དུས་ད་ལྟའི་བར་དུ་ལོ་བརྒྱ་སྐོར་གཅིག་གི་ནང་གི་ཅ་ལག་རེད་བ། ལོ་བརྒྱ་སྐོར་གཅིག་གི་སྔོན་ནས་དེ་ནི་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་དུས་སུ་ག་བ་ཡོད་རེད། ལོ་བརྒྱ་སྐོར་སྔོན་ནས་པེ་ཤག་ཁོ་རང་མེད་བ། འཇིག་རྟེན་གང་ཅི་སྒྲུབ་དགོས། ཤཱཀྱ་ཐུབ་པས་སྒྲུབ་དགོས་ན་ཡང་། སྒྲུབ་རྒྱུ་ཅན་གྱི་དངུལ་དང་ཟེར་མི་འདྲ་དོ། པེ་ཤག་ཟེར་རྒྱུ་ཅན་དེ་ཚོ་ཐམས་ཅད་རྩ་ནས་ཁོ་རང་ཡོད་མ་རེད། དེ་ནི། འོ་རྒྱུ་མཚན་དེ་རེད། ད་དེ་རིང་ཁ་སང་དེ་ནི་དཔེར་ན། ཡང་ཁ་ཤས་ཀྱིས་ཟེར་གྱི་ཡོད་རེད། ག་སྒྲིའི་མོ་ཊ་ནང་འགྲོ་ཆོག་གི་མ་རེད། ཡིན་གཅིག་མིན་གོམ་པ་བརྒྱབ་ནས་འགྲོ་དགོས་ཀྱི་རེད། ཤཱཀྱ་ཐུབ་པ་ཚེ་སྐུ་ཚེ་གང་ག་སྒྲིའི་ནང་འགྲོ་མྱོང་མ་རེད་ཟེར་ཡ་འདྲ་བོ། དེ་ཚོ་ཐམས་ཅད་རྒྱུ་མཚན་གཅིག་པ་རེད། ལྐུགས་པ་ལྐུགས་ཟེར་སྐད་ཆ་རེད། སྐབས་དེར་སྟོན་པ་བཅོམ་ལྡན་འདས་ག་སྒྲི་ཅིག་ནང་འགྲོ། ག་སྒྲི་ཁོ་རང་འཇིག་རྟེན་ཁམས་ལ་མེད་ན་ག་འདྲས་འཛུལ་དགོས་རེད། གནམ་གྲུ་ཁོ་རང་འཇིག་རྟེན་ཁམས་ལ་མེད་ན་སྟོན་པ་བཅོམ་ལྡན་གནམ་གྲུ་ནང་འཛུལ་ག་འཕུར་འགྲོ་དགོས་རེད། དེ་ནི། དེ་སོགས་ཐམས་ཅད་རྒྱུ་མཚན་རྩ་ནས་མ་བྱུང་བའི་སྐད་ཆ་རེད། མ་ཤེས་པའི་སྐད་ཆ་རེད། གླེན་པ་གླེན་གཏམ་རེད། ད་དེ་རིང་ཁ་སང་སྐྱ་སེར་སུ་ཡིན་ན་པེ་ཤག་100%་དགོས་ཀྱི་རེད། 100%་དགོས་ཀྱི་རེད། སྐབས་དེ་དུས་དགོས་ཀྱི་མ་རེད། སྐབས་དེ་དུས་མི་དགོས་པའི་རྒྱུ་མཚན་ག་རེ་རེད། སྐབས་དེ་དུས་ནང་ན་ནི་འཁོར་དང་སློབ་མ། ཁྱད་པར་དུ་རྒྱལ་སྲིད་ཀྱི་འབྱོར་བ་ཡོད་མི་ཐམས་ཅད་ཚང་། ཁྱད་པར་དུ་སྐབས་དེ་དུས་ཀྱི་སྨན་པ་དགོས་ཀྱི་ཡོད་ན། རྩིས་པ་དགོས་ཀྱི་ཡོད་ན། དེ་སོགས་ཐམས་ཅད་ལ་ཡོན་དང་འབུལ་ཡ་སྨན་རིན་ཟེར་མི་དེ་ཡོད་ཀྱང་ཆོག་ལ་མེད་ཀྱང་ཆོག་མི་ཅིག་དེ་འདྲ་རེད། ཡོང་སྒོའི་ཁྱད་པར་ཅན་དེ་དགེ་འདུན་པ་གཅིག་གི་ལག་ནས་དེ་ནི་སྨན་ལེན་རེས་སྨན་རིན་ལེན་རེས་ཟེར་མི་རེད། དེ་འདྲའི་ཅིག་དེ་ཕལ་ཆེར་ལོ་རྒྱུས་ཐོག་ལ་མི་སྲིད་པ་ལྟ་བུ་ཅིག་འགྱུར་རེད། དེ་དགོས་ཀྱི་ཡོད་མ་རེད། དེ་ནས་དེ་རིང་ལྟོགས་གི་འདུག་ང་ལ་ཅིག་ལྟོ་ཁ་སྐོམ་ཁུག་དགོས་ཟེར་ན། འོ་ང་ལ་ལྟོ་རིན་ཁུག་དགོས་ཟེར་ཉོ་འོང་མི་ཅིག་སུ་ཅིག་ད་དུས་སྐབས་དེ་དུས་དགེ་འདུན་པ་ལ་ཡོད་མ་རེད། དེ་ནི་ཚང་མ་གི་གསོལ་བ་ཟེར་མཁན་དེ་ཚོ་སྲོག་ཆད་དང་ཅིག་ཕུལ་འགྲོ་གི་ཡོད་རེད་བ། ད་དེ་རིང་ཁ་སང་དེ་ནི་ད་གནས་སྟངས་ག་བ་ལེན་འདུག་ཡ། ཆུ་ཕོར་གང་ཅིག་འཐུང་ན་ཆུ་ཕོར་གང་ལ་ཡང་དེ་ནི་རིན་པ་ཉག་ཡོང་གི་རེད། དེ་ནི་ལྟོ་ཁ་སྐོམ་ཟོས་ན་ཡང་རིན་པ་སྤྲད་དགོས་ཀྱི་རེད། དེ་ནི་རིན་པ་སྤྲད་རྒྱུ་དངུལ་སྤྲད་རྒྱུ་མེད་ན་ཤི་རྒྱུ་རང་རེད། ད་དེ་རིང་ཁ་སང་དེ་ནི་ཅི་ཟ་དགོས་རེད། དེ་ནི་གོས་ལྷས་ཅི་ཡིན་ན་སྤྲད་དགོས་ཀྱི། རིན་པ་རྩིས་འཇལ་དགོས་ཀྱི་རེད། དེ་ནང་གི་ན་བའི་དུས་སུ་སྨན་རིན་སྤྲད་རྒྱུ་མེད་ན་ཁོ་ཤི་རྒྱུ་རང་རེད། དེ་ནི་དེ་རྒྱུ་མཚན་དེ་ལ་བརྟེན་ནས་དེ་རིང་ཁ་སང་སྐྱ་སེར་སུ་ཡིན་ན་ཡ་གི་གོང་གི་སེང་ཁྲི་སྟེང་ན་བཞུགས་པའི་སྐྱབས་མགོན་རིན་པོ་ཆེ་རྣམ་པ་རྣམས་མན་ཆད་ལ་ཡང་པེ་ཤག་འཚོལ་དགོས་ཀྱི་རེད། པེ་ཤག་དགོས་ཀྱི་རེད་མ་གཏོགས་པེ་མི་གྲལ་ལ་མི་འཇའ་ལ་ཅིག་ལྟོ་ཁ་སྐོམ་ཟ་རྒྱུ་ཡོད་མ་རེད། དེ་རིང་ཁ་སང་ཡིན་ན་དྲན་གྱི་ཡོད་རེད། སྐྱབས་མགོན་རིན་པོ་ཆེ་རྣམ་པ་ཐམས་ཅད་ལ་ཡང་སྦྱིན་བདག་གིས་ཕུལ་འགྲོ་གི་རེད། སློབ་མ་གིས་ཕུལ་འགྲོ་གི་རེད་ཟེར། སློབ་མས་སྤྲད་རྒྱུ་དེ་དངུལ་རེད། སྦྱིན་བདག་གིས་སྤྲད་རྒྱུ་དེ་དངུལ་རེད། དངུལ་དེ་མ་སྤྲད་ན་སྐྱབས་མགོན་རིན་པོ་ཆེ་རྣམ་པ་རྣམས་ཀྱིས་ཟ་རྒྱུ་བསྲེ་རྒྱུ་དེ་ཁ་སྐོམ་པེ་ཤག་སྤྲད་ནས་བྱུང་དགའ་རྒྱུ་ཅན་གྱི་རེད་མ་གཏོགས་པེ་ཤག་མི་སྤྲད་ནས་བྱུང་རྒྱུ་ཅིག་ཁ་སྐོམ་སྒྲུག་རྒྱུ་ཡོད་མ་རེད། དང་དེ་རིང་ཁ་སང་དེ་སོགས་དུས་རབས་ཀྱི་འགྱུར་བ་ཁ་ཁ་རེད། དེ་འདྲའི་ཟེར་རྒྱུ་རྩ་ནས་ཡོད་མ་རེད། ཟེར་ན་ཡང་དེ་ཟེར་མཁན་ཁོ་རང་གི་90%་ལ་ནོར་འཁྲུལ་རེད། དེ་ཡིན་ན་ཡང་དེ་ཚེ་སྟོང་ད་གིན་གོང་ནས་ཞུས་ཚར་སོང་ང་། ཁ་ཤས་ཀྱིས་ངས་པེ་ཤག་འཚོལ་གྱི་ཡིན་ཟེར་གི། པེ་ཤག་ཅིའི་ཆེད་དུ་འཚོལ་གྱི་ཡིན་ཟེར་དུས་སངས་རྒྱས་བསྟན་པའི་ཆེད་དུ་ཡིན། དགེ་འདུན་པའི་ཆེད་དུ་ཡིན། གསོལ་བ་གི་ཆེད་དུ་ཡིན། བསྟན་པ་རྒྱས་ཀྱི་ཡོད། དགོན་པ་རྒྱས་ཀྱི་ཡོད། སློབ་གྲྭ་རྒྱས་ཀྱི་ཡོད་ཟེར་ནས་མིང་དེ་བེད་སྤྱོད་བཏང་། ལྷ་སྐུ་རྟེན་གསུམ་བཞེངས་བཞག་གི་ཡོད་ཟེར་ནས་དེ་བེད་སྤྱོད་བཏང་། དེ་ནས་བཅའ་ཡིག་སྒྲུག་སྒྲུག་སྒྲུག་རག་ཚར་སོང་རྒྱུ་དེ། དེ་ད་གིན་གོང་ནས་ཞུས་པ་ནང་གི་དངོས་གནས་སངས་རྒྱས་བསྟན་པའི་རྩ་བ་དང་སེམས་ཅན་གཞན་གྱི་དོན་དུ་ལ་20%་ཙམ་ཡང་འཛིན་རྒྱུ་ཕར་བཞག་སྟེ། 100%་གང་ཡོད་ཚད་ཐམས་ཅད་རང་གི་སྐྱེ་དམན་ཆུང་མ་སྤུ་གུ་བུ་རྒྱུད། འོ་རང་འགྲོ་ས་བྱས་པའི་དགའ་སྒྲིག་རང་བསྡད་ས་བྱས་པའི་གནས་མལ་ཁང་པ་དེ་སོགས་ཐམས་ཅད་སྟེང་དུ་ཕར་བརྒྱབ། འོ་ད་དེ་ནི་དངོས་གནས་100%་པའི་ནང་ནས་10%་སངས་རྒྱས་བསྟན་པའི་དོན་དུ་མི་འཛིན་ཚར་དུས། 1%་ཙམ་མ་གཏོགས་འཛིན་མེད་ན་10%་ཙམ་ཁྱོད་བདེན་པ་རེད། 99%་ཁྱོད་རྫུན་མ་རེད། སྡིག་པ་ཡང་99%་ཁྱོད་ལ་རྩིས་ཀྱིས་བཏང་ནས་འགྲོ་རྒྱུ་རེད་མ་གཏོགས་ཚེ་ཕྱི་མའི་ལམ་དེ་གཞན་ཁྱོད་འགྲོ་ས་འདུག་ས་གཞན་ཡོད་མ་རེད། འོ་དེ་སོགས་ཐམས་ཅད་དེ་ནི་འཛུལ་ས་ག་བ་ལ་འཛུལ་ཏེ་སྒྲུབ་སྟངས་ག་འདྲ་བྱེད་དགོས་ཀྱི་འདུག་དེ་སོགས་ཐམས་ཅད་ལྟ་ཡ་རེད། འོ་ད་ཁ་ཤས་ཀྱིས་བདེན་པ་བདེན་སེམས་རེད། དེ་ནི་ག་རེ་ཟེར་དགོས་རེད། ཕ་གི་ནས་ཚུར་པེ་ཤག་དེ་སྒྲུག་འོང་པའི་གནས་སྐབས་ན་ཏོག་ཙམ་ཏོག་ཙམ་མགོ་སྐོར་གཏོང་གི་ཡོད་རེད། གཡོ་སྒྱུ་བཟོ་གི་ཡོད་རེད། རྫུན་བཟོ་གི་ཡོད་རེད། དེ་ཡིན་ན་ཡང་ཁོ་གི་སྒྲུབ་དགོས་པའི་གི་དམིགས་ཡུལ་ཡོད་ཚད་ཐམས་ཅད། ཁྱོད་ལ་རག་ཟིན་པའི་གི་རྒྱུ་རྫས་དཔལ་འབྱོར་ཐམས་ཅད། 100%་ཐམས་ཅད་དེ་ལྷག་བསམ་རྣམ་པར་དག་པའི་བསྟན་པ་སེམས་ཅན་གྱི་དོན་དུ་གཏོང་བསྡད་མཁན་ཅིག་ཡོད་རེད། ད་དེ་སོགས་ཐམས་ཅད་ལ་མགོ་སྐོར་གཏོང་སྐྱག་རྫུན་བཤད་ནས་ཅིག་པེ་ཤག་ཅིག་རག་ཐབས་བྱེད་དགོས་པ་ཡིན་ན། སྐབས་དེ་དུས་མགོ་སྐོར་ཏོག་ཙམ་ཏོག་ཙམ་བཏང་། སྐྱག་རྫུན་ཕྲན་བུ་ཕྲན་བུ་བཤད་པའི་སྡིག་པ་ཕྲན་བུ་ཕྲན་བུ་ཡོད་རེད་དེ། མཐར་ཐུག་གི་བེད་སྤྱོད་གཏོང་ས་དེ་བསྟན་པ་སེམས་ཅན་གྱི་དོན་དུ་འགྲོ་ཚར་དུས། དགེ་རྩ་དེ་100%་གི་དགེ་རྩ་དེ་སྡིག་པ་དེ་ལས་རླབས་ཆེ་བ་ཅན་གྱི་བརྒྱ་འགྱུར་སྟོང་འགྱུར་གྱི་རླབས་ཆེ་བ་ཅིག་ཡིན་དུས། དགེ་རྩ་རླབས་ཆེ་བའི་རྒྱུ་མཚན་ལ་བརྟེན་ནས་སྡིག་པ་ཤུགས་ལ་ཡང་ཕྲན་བུ་ཡོད་པ་ཐམས་ཅད་ཁོ་དག་འགྲོ་རྒྱུ་ཅན་དེ་གི་གནོད་མི་ཐུབ་རྒྱུ་སྟེང་དུ་ལ་ད་རུང་དགེ་རྩ་ལྷག་པོ་དེ་ལྷག་རག་གི་ཡོད་རེད་བ། དེ་ལ་ཆུང་དུ་མ་སོང་ན་ཁེ་བཟང་ཡོད་བསྡད་པ་ཅན་གྱི་རང་བཞིན་ཡིན་པས་ན། དེ་ཚོ་ཐམས་ཅད་ལ་ཉེས་པ་ཆུང་བ་ཅིག་རེད། དེ་ཡིན་དུས་ཙང་ནས་ཅིག་རྒྱ་ལ་བྱས་ནས་འགྲོ་མི་དགོས་ཟེར་ཡ་དེ་དོན་དག་གང་གི་ཆེད་དུ་རེད་འདུག་འབྲས་བུ་དམིགས་ཡུལ་ག་རེ་རེད་འདུག་ལག་བསྟར་གང་ལ་བྱེད་ཀྱི་འདུག་རག་ཚད་ཐོབ་ཚད་ཐམས་ཅད།